པ་ཚོ་ད་ད་རིང་གཅིག་འདི་ལ་འོང་བསམ་སོང་། ཁ་སང་ངའི་བརྙན་ཐུང་བཟོས་ཡོད། ཁྱེད་རྣམ་པ་ཚོ་ལྟ་ཡོད་ཀྱི་རེད། འདི་བརྙན་ཐུང་སྒང་ལ་སྐད་ཆ་ཁ་ཤས་ཤིག་ཀི་ལེ་རི་ཕའི་བྱས་ར། འདི་སྐད་ཆ་དེ་ག་རེ་བཤད། ཨ་མ་ལགས་ཡི་རྒྱུན་ཤེས་རེད། ངའི་མིང་སྐལ་བཟང་ཆོས་སྒྲོན་རེད། ཁ་སང་བི་ཌིའོ་བཟོ་ཡི་སྒང་ལ་ཏོག་ཙམ་ནོར་འཁྲུལ་ཤོར་འདུག་ངས་སྐད་ཆ་ལབ་སྟངས་ཤེས་མི་འདུག་དེ་ནས་ཤེས་རབ་ལ་འགྲོ་སོང་ཚང་མ་གཞུང་ནས་རང་བཏང་རེད། གཤག་བཅོས་གཏོང་ཡ་ལ་གཞུང་ནས་བཏང་རེད། ངས་བཏང་མ་རེད། དེ་ནས་ཟླ་བ་གཉིས་དེ་ང་རང་གོང་ས་ལེན་དགོས་ལ་དཀའ་ངལ་ཐུག་སོང་། ང་རང་དཀའ་ལས་མྱངས་ནས་ང་རང་ཁང་གླ་སྤྲོད་ཡས་དང་གེ་སི་ཉོ་ཡས་དང་གང་བྱེད་དངུལ་མེད་དེ་ང་དཀའ་ངལ་ཐུག་ནས་དེ་ལ་ང་བི་ཌིའོ་བཟོ་འདོད་ཡོང་པས། དེ་བཟོས་ནས་ང་དེ་ལ་ཡོང་རེད། འགྲོ་སོང་ཚང་མ་གཞུང་ནས་བཏང་རེད། ཤེས་རབ་གཤག་བཅོས་གཏོང་ཡག་ལ། དེ་ནས་ངས་དེ་ནས་ཕིང་ཞིང་འགྲོ་སོང་ཤེས་མ་སོང་། འགྲོ་སོང་གཤག་བཅོས་གཏོང་ཡག་ལ། དེ་ནས་ང་རང་ཟླ་བ་གཉིས་གོང་ས་ལེན་ང་རང་དཀའ་ངལ་ཐུག་ནས་ང་དེ་ལ་བི་ཌིའོ་བཟོ་འདོད་སླེབས་རེད། ང་རང་ཁང་གླ་སྤྲད་ས་དངུལ་ཡོད་མ་རེད། ང་རང་གང་ས་གེ་སི་སི་ལིན་ཌར་ཉོ་ཡ་རེད། གང་བྱེད་དངུལ་མེད་དེ་ང་དཀའ་ངལ་ཐུག་ནས་ང་དེ་ལ་ཡོང་རེད། ང་རང་གཤག་བཅོས་གཏོང་ཡས་ང་རང་གཤག་བཅོས་གཏོང་དགོས་འདུག་ཟེར་འདུག་འདི་ནང་ལ་དུག་འདུག་ཟེར་འདུག་དེ་ལ་གཤག་བཅོས་གཏོང་རེད། དེའི་བཟོས་ནས་ང་རང་དཀའ་ངལ་ཐུག་ནས་ང་དེ་ལ་ཡོང་རེད། བི་ཌིའོ་བཟོ་ལ། དེ་བཞིན་འགྲོ་སོང་ད་གཞུང་ནས་བཏང་རེད། ཤེས་རབ་ལ་འགྲོ་སོང་ཚང་མ་གཞུང་ནས་བཏང་རེད། ཁ་སང་བི་ཌིའོ་བཟོ་བ་ཏོག་ཙམ་ང་རང་སྐད་ཆ་བཤད་ནོར་འདུག་བཤད་སྟངས་ནོར་འདུག་འགྲོ་སོང་ད་ཚང་མ་གཞུང་ནས་བཏང་རེད། ལགས་སོ། ད་ངས་ཨ་མ་ལགས་ཀྱི་སྐད་ཆ་དེ་མར་གསལ་པོ་བྱས་ནས་མར་ཞུ་ར། དེ་ཨ་མ་ལགས་སྐད་ཆུང་ཆུང་བཤད། ཨ་ནི་ནེ་པཱལ་ཨ་མ་ལགས་མོ་རང་སྤྱིར་བཏང་གི་ནེ་པཱལ་ས་མཚམས་ནས་རེད་ཤག་ཨ་ནི་བོད་སྐད་ཞེ་དྲག་གཙང་མ་མི་འདུག་ར། ཨ་ནི་དཀའ་ངལ་དེ་ག་རེ་ཡིན་མེད། ཨ་ནི་སྐད་ཆ་ག་རེ་ག་རེ་ལབ་དགོས་ཡིན་མེད། འོ་དེ་ངས་མར་ཀི་ལེར་བྱེད་ར། ཨ་ནི་ཀི་ལེར་དེ་དང་པོ་ག་ལ་ཡིན་ལབ་ན། ཨ་མ་ལགས་ཀྱི་སྤུ་གུ་ཨ་ད་ཤེས་རབ་དང་འོ་དེ་དངུལ་ཁང་སློབ་གྲྭ་ནས་རེད་ཤག་དེ་སྔོན་མ་གཤག་བཅོས་བཏང་རྒྱུ་དེ་འགྲོ་སོང་གང་ཚང་དངུལ་ཁང་སློབ་གྲྭ་ནས་ཁྱོན་ནས་བཏང་ཤག་ར། ཨ་མ་ལགས་མོ་རང་བརྒྱུད་ནས་བཏང་མི་ཡོད་མ་རེད། ཨ་ནི་གཉིས་པ་དེ་ལ་ད་ཨ་མ་ལགས་མོ་རང་ལ་དཀའ་ངལ་འཕྲད་བསྡད་ཤག་ད་ལྟ་ཡོད། ད་མཁལ་མ་ལ་རྡོ་ཟགས་འགྲོ་དང་། ཨ་ནི་རེ་ཤན་མེད་པ་འགྲོ་དང་། ཨ་ནི་ཁང་གླ་སྤྲད་མེད་རྒྱུ་དང་། ཨ་ནི་ལས་ཀ་བྱེད་དགོས་བསམ་ན་ལས་ཀ་བྱེད་ཐུབ་མི་འདུག་ཟེར། ཁ་ཤས་ན་ནད་པ་ཡོད་དུས་ཨ་ནི་ལས་ཀ་བྱེད་ཐུབ་མ་རེད། དེ་ག་དེ་ཡང་བསྐྱར་ཡང་བསྐྱར་ཟུག་རྒྱག་གི་འདུག་ཟེར་ར། དེ་ག་ལ་ཨ་ནི་ཨ་མ་ལགས་མོ་རང་གིས་པེན་ཀི་ལར་ཟ་ཟ་ཟ་ཨ་ནི་བཞིན་བསྡད་ཀྱི་ཡོད་ཟེར་ར། དེ་ནས་ཡིན་ནའི་ཨ་ནི་ད་ངས་རྣམ་པ་ཚོ་འདི་ལབ་བསམ་ས། ད་འདི་ངེད་ཀྱི་བརྙན་ཐུང་ཅིག་དང་འོ་དེ་ང་ཌི་ལིཊ་བཏང་ཡིན་ར། ཨ་ནི་ད་ད་ལྟ་བར་དུ་ང་རང་གིས་ད་བསམ་བློ་ཅིག་བསམ་བློ་ཡག་ཅིག་བཏང་ནས་ཨ་མ་ལགས་མོ་རང་ལ་ངས་བརྙན་ཐུང་འདི་བཟོས་དང་ལབ་རེད། ཨ་མ་ལགས་མོ་ང་ལ་བརྙན་ཐུང་བཟོས་དང་ལབ་ཐེངས་མ་གསུམ་བཞི་སླེབས། ཨ་མ་ལགས་མོ་རང་ང་འགྲམ་སླེབས་དང་ང་གིས་བཟོ་རྒྱུ་མ་རེད་ད་ལོ། འདི་ངས་ཀི་ལེར་བྱེད་དགོས་བསམ་ཟེར་ར། ཨ་མ་ལགས། ཨ་མ་ལགས་ཁྱེད་རང་ང་འགྲམ་སླེབས་ཡིན་པ། ཐེངས་མ་གསུམ་བཞི་སླེབས་རེད། ཨ་ནི་ལཱསི་ལ་ད་ངས་ཨ་མ་ལགས་མོ་རང་ཉིན་ཆད་དཀའ་ངལ་འཕྲད་བསྡད་ཤག་ཨ་ནི་ཡང་སེ་ཡང་སེ་ང་འགྲམ་སླེབས་འདུག་བསམ་ནས་ཨ་ནི་ང་རང་གིས་ད་བརྙན་ཐུང་འདི་བཟོས་ཡིན་ར། ཨ་མ་ལགས་མོ་རང་ལཱསི་ང་འགྲམ་སླེབས་དུས་ཨ་ངས་ད་ཡིན་འགྲོ་བསམ་བློ་འཁོར་ཤག་ཨ་ནི་ང་རང་ཕར་འགྲོ་བརྙན་ཐུང་ཁོ་ནི་ཆེ་དང་པོ་ད་ག་རང་ལ་བཟོ་དགོས་ས་ག་ཡིན་ན་ང་ལ་ཡང་དུས་ཚོད་མེད་ར་ཡ། ད་ག་རང་བཟོས་དུས་ཙམ་པ་དེ་ལ་སྐད་ཡག་པོ་གོ་མི་འདུག་མི་ང་ཚོང་ཁང་ནང་མི་ཡང་སེ་ཡང་སེ་འགྲོ་ལེ། ཨ་ནི་རོགས་པ་འགྲོ་ལེ། ཨ་མ་ལགས་འདི་ག་ལ་སྐད་ཆུང་ཆུང་དང་དེ་འདྲ་ཡིན། ཨ་ནི་ཨ་མ་ལགས་ནང་ལ་འགྲོ་ར། ནང་ལ་འགྲོ་ཡིན་ནི་ཤག་ཨ་ནི་ཤེས་རབ་དང་ཁོང་ཚང་མ་འདི་ནང་ལ་བི་ཌིའོ་ནང་ལ་ཁྱེར་རེད། ཨ་ནི་ད་ད་ལྟ་དེ་འདི་ལབ་བསམ་ས་ད་ཡུ་ཊུབ་བརྒྱུད་ནས་པེ་ཤ་ད་གཅིག་སླེབས་ར། འོ་དེ་ད་ད་ལྟ་ང་སྟོན་རྒྱུ་ཡིན། ཨ་ནི་ད་འདི་པེ་ཤ་དེ་ག་ལབ་ན་ང་རང་ཚོང་ཁང་ལ་བསྡད་ཀྱི་དེ་འདི་ངེད་ལ་ཡུ་ཊུབ་མ་བཟོས་སྔོན་ནས་ང་རང་གི་བརྒྱུད་ནས་ཨ་ནི་རོགས་པ་ཁ་ཤས་ཤིག་ལ་པེ་ཤ་སློང་ཡིན་ར། ཌོ་ནེ་ཤན་སློང་དུས་ཁོང་ཚོ་གིས་ཁ་ཤས་སྤྲད་ས། དེ་ངས་ལཱསི་ལ་དེ་མིན་ན་མིང་ཀློག་དེ་མིན་ན་ངས་ལཱསི་ལ་འདི་ཤོག་ར། མིང་ཀློག་ར། རྣམ་པ་ཚོ། དང་ཤོས་དེ་ཌོ་ནེ་ཤན་ཚེ་དབྱངས་ཀྱིས་སྤྲད་ས་སྒོར་མོ་200་ཅིག་ཨ་ནི་ཡེ་ཤེས་ཀྱིས་སྒོར་མོ་300་སྤྲད་སོང་། ཨ་ནི་རྒན་ལགས་ཅིག་ཡོད་རེད། འོ་དེ་གིས་རྒན་ལགས་ལ་ནི་སྐུ་ཞབས་རེད། འོ་དེ་གིས་སྒོར་མོ་1000་ཅིག་སྤྲད་ས། དེ་ནས་ཅོ་དོན་གྲུབ་ཀྱིས་སྒོར་མོ་500་ཅིག་ངག་དབང་ཚེ་བརྟན་གྱིས་སྒོར་མོ་200་ཅིག་ངག་དབང་བསྟན་འཛིན་གྱིས་སྒོར་མོ་100་ཅིག་ཨ་ནི་ཅོ་ལུ་ལོ་གིས་500་ཅིག་ཨ་ནི་ཅོ་ཅོ་ལ་ཟ་མིང་མ་ལབ་རོགས་བྱེད་ཟེར། འོ་དེ་གིས་སྒོར་མོ་300་ཅིག་ཨ་ནི་ཨ་ཁུ་བཀྲ་ཤིས་ཀྱིས་སྒོར་མོ་100་ཅིག་ཨ་ནི་དཔལ་ལྡན་ལགས་བརྒྱུད་ནས་སྒོར་མོ་200། ཅོ་འཇིགས་མེད་སྒོར་མོ་510། དབང་ཕྱུག་ལགས་སྒོར་མོ་500། ཨ་ནི་ཨ་པ་སངས་ཀྱིས་སྒོར་མོ་500་བྱས། ཨ་ཅག་ངག་དབང་གིས་500། ཨ་ནི་ལྷག་པ་སྒྲོལ་མ་ལ་ཟེར་འདི་ག་རེ་ལབ་ན་ང་ཚོ་མོན་གྷོ་གི་ཌི་ཀེ་ཨེ་ནི་མལ་ཡོད། འོ་དེ་ལ་ཨ་ནི་ཁ་སང་པེ་ཤ་ཁ་ཤས་ཅིག་འདི་བྱེད་རོགས་བྱེད་ད་ལབ། དེ་ནས་ཨ་ནི་སྒོར་མོ་2000་ཅིག་ཨ་ཅག་ལ་སྤྲད་ས་ལོ། སྒོར་མོ་2000། ཨ་ནི་ཐུབ་བསྟན་ཆོས་འཕེལ་གྱིས་སྒོར་མོ་1000་སྤྲད་སོང་། ཨ་ནི་བསྟན་འཛིན་ཕུན་ཚོགས་ཀྱིས། བསྟན་འཛིན་ཕུན་ཚོགས་ཨ་ད་སྤྲད་ཡོད་མ་རེད། ངས་འདི་བྷི་ལེང་བཞག་བཞག་ཡོད། རྗེས་ནས་སྤྲད་འོ་ས་ར། ཨ་ནི་དབྱངས་མཚོ་གིས་སྒོར་མོ་1000་ཅིག་ཨ་ནི་ཨེལ་དབང་ཕྱུག་གིས་སྒོར་མོ་100་ཅིག་ཊོ་ཊལ་ཁྱོན་བསྡོམས་9510་འདུག་ར། ཨ་ནི་འདི་ད་རིང་ཨ་མ་ལགས་མོ་རང་ལ་སྤྲད་ཡིན། འདི་2000། 4000། 5000། 6000། 7000། 8000། 9000། 200། 300། 400། 500། 10་ལ། སྒོར་མོ་ 9510་ཅིག་རེད། འོ་དེ་ཨ་ནི་ད་ཨ་མ་ལགས་མོ་རང་ལ་སྤྲད་ཡིན། ཁ་སང་ཨ་ནི་ངས་ཡུ་ཊུབ་བཟོས་ནས་ཨ་ནི་ཌོ་ནེ་ཤན་གཅིག་སླེབས་སོང་ལོ་ཨ་མ་ལགས། འོ་དེ་ཌོ་ནེ་ཤན་འདི་མི་ནི་སོ་ཊ་ནས་རེད་ཤག་ཡུ་ཨེས་ཨེ་ནས་ར། ཨ་ཅག་གཅིག་གིས་སླེབས་སོང་། ཟླ་བ་ངོ་ཟླ་མཚན་ལ་སླེབས་སོང་། འོ་དེ་ཨ་ཅག་དེ་ཨ་མ་ལགས་ཨ་ཅག་དེ་ཞེས་ཨ་མ་དེ་གྲོངས་འདུག་དེ་ཨ་མ་ལགས་ཀྱི་མིང་ལ་ཨ་ནི་ཞལ་འདེབས་ཡིན་ཙང་ཨ་ཅག་ཁྱེད་རང་ལ་ཌོ་ལར་150་སྤྲད་ཟེར་ར། རྒྱ་གར་པེ་ཤ་11900་ཧ་ཙམ་ཞིག་ད་12000་རྩིས་ཤིག་ར། འོ་དེ་ཨ་ནི་རེ་ཤན་ཉོས་ནས་སྤྲད་རོགས་བྱེད་ལབ་ཟེར་ལོ། ཨ་ཅག་རང་ལ་རེ་ཤན་མི་འདུག་ཟ་ཡ་བཏུང་ཡ། འོ་འདི་ཡིན་དུས་ཨ་ནི་ཨ་ཅག་མོ་ལ་དཀའ་ངལ་ཤུགས་ཆེན་པོ་ཞིག་འདུག་ཉིན་བྱེད་ཟ་ཡ་བཏུང་ཡ་ཡིན་དུས་མེད་ཡིན་དུས་ཞིག་འོ་དེ་ཨ་ཅག་དེ་གིས་རེ་ཤན་ཉོས་ནས་སྤྲད་ཟེར། ཨ་ནི་རེ་ཤན་ཚང་མ་ཉོས་ཚར་ཡིན་རྗེས་ནས་ཨ་ནི་པེ་ཤ་ལྷག་མ་དེ་ཨ་ནི་ཨ་ཅག་ཁྱོད་རང་ལ་སྤྲད་རོགས་བྱེད་ཟེར། འོ་དེ་ད་ང་རྗེས་ནས་བསྐྱར་ལབ་ར། འོ་འདི་བྱེད། ཨ་ནི་ད་ལྟ་དེ་འདི་བྱེད་ས་ཡི་ར། འོ་དེ་པེ་ཤ་དེ་ཨ་ད་སྟོན་གྱི་ཡོད། དགོང་དག་སྟོན་བྱེད་ཨ་ང་སང་ཉིན་གནངས་ཉིན་ཅིག་རྒྱ་གར་འགྲོ་ཡི་ར། ཨ་ནི་ཨ་མ་ལགས་ཅིག་ལབ་ཡོད། ཐུགས་རྗེ་ཆེ། ཚང་མ་ལ་ཐུགས་རྗེ་ཆེ། ང་རང་དཀའ་ངལ་ཐུག་ནས་ང་རང་དེ་ཞེ་པོ་ན་གི་འདུག་ག་དེ་ཁ་མ་བཏང་གང་ཅིག་དེའི་བཟོས་ནས་དཀའ་ངལ་ཐུག་ནས་ངས་གང་ལ་རེད། བི་ཌིའོ་བཟོ་ར་ངས་རེད། ད་ཚང་མ་ལ་དངུལ་སྤྲད། ཚང་མ་ལ་ཐུགས་རྗེ་ཆེ། ངས་ད་ང་དཀའ་ངལ་ཞེ་པོ་མྱངས་ནས་ངས་རེད། ད་ངས་ད་སྤུ་གུ་ཐོག་ནས་མ་རེད། ངའི་ཐོག་ནས་རེད། ང་རང་དཀའ་ངལ་ཐུག་ནས་ང་ཞུས་རེད། བི་ཌིའོ་བཟོས་རེད། ད་ཚང་མ་ལ་ཐུགས་རྗེ་ཆེ་རེད། ཐུགས་རྗེ་ཆེ་ལགས།